ཨོ་ཡ། ངས་དེ་འགྲོ་ཚོ་དེ་བྱས་སོང་། མདོ་ལ་ཕུང་པོ་བརྟེན་ནས་ཡིན་གསུངས་པ། དེའི་ཕྱིར་ཕུང་པོ་འདི་སོགས་བདག་མ་ཡིན་ཟེར། ད་དེ་གང་དུ་བཤད་ཞེས་པ་དེ་སྡོམ་ཚིག་ཅིག་རེད་འདུག་དེ། རེད་བ། ནས་མདོ་ལས་ཕུང་པོ་བརྟེན་ནས་ཡིན་གསུངས་པ། དེའི་ཕྱིར་ཕུང་པོ་འདི་སོགས་བདག་མ་ཡིན་ཟེར། ད་དེ་ག་རེ་ཟེར་ན། ཕུང་པོ་ཨ་ནི་ལ་སོགས་པ་འདུས་པ་ཙམ་དེ་བདག་མ་རེད། རྒྱུ་མཚན་ཅི་རེད་ཟེར་ན། བཅོམ་ལྡན་འདས་ཀྱིས་མདོ་ལས་ཕུང་པོ་འདུས་པ་ལ་བརྟེན་ནས་ཨ་ནི་བདག་ཡིན་ཟེར་ནས་གསུངས་འདུག་ཨ་ཟེར། རེད་བ། དེ་ནི་དྲང་ངེས་ལེགས་བཤད་སྙིང་པོ་ནང་ཟེར་ཡ། དེ་ལ་བརྟེན་ནས་བཏགས་པ་ཉིད་ཀྱིས་གདགས་གཞི་མ་ཡིན་པ་འདོད་ཀྱི་དེ་ཟེར། ཨ་ནི་འབྱུང་བ་ཅི་ཞིག་ནི་སྔོན་པོ་དང་མེ་ལ་སོགས་པ་བཏགས་པ་བཞིན་ནོ་ཟེར་ཡིན་ཙང་། ཕུང་པོ་ལ་བརྟེན་ནས་བདག་བཏགས་པ་གསུངས་པ་ཡིན་ཙང་། ཨ་ནི་གང་བཏགས་ས་གི་ཕུང་པོ་དེ་ཨ་ནི་བདག་མ་རེད་ཟེར། ད་བྱས་ཙང་ཕུང་པོའི་གི་ཆ་ཤས་ཀྱི་འདུས་པ་ཚོགས་པ་ཙམ་དེ་བདག་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། བཅོམ་ལྡན་འདས་ཀྱིས་མདོ་ལས་ཕུང་པོ་ལ་བརྟེན་ནས་བདག་བཏགས་པ་ཡིན་ཟེར་གསུངས་འདུག་ཨ་ཟེར། འོ་ད་དེ་གོང་དུ་བཤད་ཟེར་དེ་ཀྱང་མ་བཏང་ཅིག་རེད། ད་སྤྱིར་བཏང་འདིའི་མཚམས་དེ་ལ་ང་ཚོ་གདགས་གཞི་བཏགས་ཆོས་ཟེར་དེ་ཡ་དེ་བཤད་མཁན་ཞིག་ཡིན་ན། ད་དེ་འོག་ཏུ་བཤད་ཆོག་ད་ད་ངས་དེ་ས་བཅད་གསུམ་པ་དེ། ད་གོང་དུ་དེ་ཚོགས་པ་བདག་ཡིན་ཟེར་གཞན་གྱིས་བཙན་པོ་དེ་ཕར་དགག་ཡོད་དེ་ལ། དེ་ཚེ་དེ་ཡི་ཡན་ལག་ཚོགས་གནས་ན། ཤིང་རྟ་ཉིད་ཀྱིས་ཤིང་རྟ་དོ་དང་མཚུངས་ཟེར་ཡོད་དེ་ག་ཟེར། དེ་ཐལ་བ་ག་རེ་འཕངས་པ་རེད་ཟེར་ན། ད་ཕུང་པོའི་ཚོགས་པ་དེ་བདག་ཡིན་ན། ཤིང་རྟའི་ཡན་ལག་ཚོགས་པ་དེ་ཡང་ཤིང་རྟ་བཞག་དགོས་རེད་ཟེར། གང་ཡིན་ཟེར་ན། ཤིང་རྟའི་ཡན་ལག་ལ་ཤིང་རྟ་བཏགས་པ་དང་། ཕུང་པོ་ལ་བདག་བཏགས་པ་གཉིས་པོ་དེ་ཆ་ཐམས་ཅད་ནས་མཚུངས་པ་རེད་ཟེར། ཤིང་རྟའི་ཡན་ལག་ཚོགས་པ་ཤིང་རྟ་བཞག་གི་ཡིན་ན། ཤིང་རྟའི་ཡན་ལག་མ་ཚང་བ་མེད་པར་སིལ་བུ་ཕར་བཏོན་ནས་དེ་ཕྱོགས་གཅིག་ཏུ་རུག་རུག་བཟོས་བཞག་བཞག་ན། དེ་ཡང་ཤིང་རྟའི་ཡན་ལག་མ་ཚང་བ་མེད་པར་ཡོད་ཡིན་ཙང་། དེའི་ཚོགས་པ་དེ་ཡང་ནི་ག་རེ་ཤིང་རྟ་ཐལ་བ་ཡོད་རེད་ཟེར། ཐལ་བ་བཏང་སོང་བ། ད་དེ་ལ་དོགས་གཅོད་གཞན་དག་གནང་གི་ཡོད། ཤིང་རྟའི་ཡན་ལག་སིལ་བུ་མར་བཏོན་ནས་དེ་ཕྱོགས་གཅིག་ཏུ་རུག་རུག་བཟོས་ནས་སྤུངས་པའི་ཚོགས་པ་དེ་ཤིང་རྟ་ཡིན་ཟེར་མ་རེད་ཟེར། ད་ག་རེ་ཟེར་ན། དེ་འདྲའི་ཆ་ཤས་ཚང་མ་མ་ཚང་བ་མེད་པར་ཚིག་ལྷུ་བསྒྲིགས་ཏེ། ད་འཇིག་རྟེན་ན་ཤིང་རྟ་ཟེར་ནས་དངོས་གནས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་ཚིག་ལྷུ་བསྒྲིགས་ཚར་ཚར་གི་ཨ་ནི་པའི་དབྱིབས་ཁྱད་པར་ཅན། བཟོ་དབྱིབས་ཁྱད་པར་ཅན་དེ་ཤིང་རྟ་ཟེར་གི་རེད། དེ་ཚིག་ལ་ད། དེའི་དོགས་པ་དེ་ལ་ཐག་པ་ཟེར་རེད་བ། དབྱིབས་ཤེས་ན་དེ་ཟེར་དེ་ལ་རེད་བ་དེ། ཤིང་རྟ་མར་ཡན་ལག་སིལ་བུ་མར་ཡན་ལག་སིལ་བུ་མར་བཏོན་དེ་དག་རུག་རུག་བཟོས་ཕྱོགས་གཅིག་ལ་སྤུངས་བཞག་ཚར་གི་ཚོགས་པ་དེ་ཤིང་རྟ་རེད་ཟེར་གི་མ་རེད་ཟེར། རེད་བ། ད་ཤིང་རྟ་དེ་གི་ཕར་ལྷུ་བསྒྲིགས་ཏེ། ཡག་པོ་གི་ཕར་ལྷུ་བསྒྲིགས་ནས་ད་ཤིང་རྟ་མ་ཚང་བ་མེད་པ་ལྷུ་ཕར་བསྒྲིགས་ནས་དེ་ནས་ད་བེད་སྤྱོད་གཏོང་ཆོག་ཞིག་བཟོ་ཚར་རེད་བ། དེ་འདྲའི་གི་ཤིང་རྟ་གི་དེ་ནས་བཟོ་དབྱིབས་ཁྱད་པར་ཅན་དེ་ནི་ག་རེ། དབྱིབས་ཀྱི་བཀོད་པ་ཁྱད་པར་ཅན་དེ་ཤིང་རྟ་ཡིན་ནོ་ཞེ་ན་ཟེར། དབྱིབས་ཤེས་ན་དེ་ཟེར་དེ་ལ། ཤིང་རྟ་ཡིན་ནོ་ཞེ་ན་ཟེར། ད་འདི་ལས་པའི་ངའི་ཀུན་པ་ར་ས་དེ་ད་ལྟ་བསྡད་དེ་ནི་ཡང་པའི་རྩ་འགྲེལ་བཞག་ཐོག་ཏུ་དཔེ་འདི་གོང་གི་ཤེས་ན་མི་ཟེར་འདི་དེ་དཔེ་དང་འཁྲུལ་ཤག་འོ་ཡ་ད། དེ་འདྲ་ད་ག་རེ་ཟེར་ན། དེ་འདྲའི་གི་དབྱིབས་ཀྱི་བཀོད་པ་ཁྱད་པར་ཅན་དེ་ནི་བདག་ཡིན་ནོ་ཞེ་ན་ཟེར་ལ་རེད། དེ་ཟེར་རིང་ལ་དེ་ནི་དེ་འདྲའི་དབྱིབས་དེ། ཕུང་པོ་ལྔ་གི་ནང་ལོགས་ལས་ད་ག་རེ་ཡོད། གཟུགས་ཅན་གྱི་ཕུང་པོ་ཁོ་ན་ལ་ཡོད་པའི་ཕྱིར་ཟེར། དེ་གཟུགས་ཅན་ལ་ཡོད་ཕྱིར་ཟེར་ན། དེ་འདྲའི་དབྱིབས་ཀྱི་བཀོད་པ་དེ། ཕུང་པོ་ལྔ་གི་ནང་ལས་གཟུགས་ཅན་གྱི་ཕུང་པོ་ཁོ་ན་ལ་ཡོད་རེད་བ་ཟེར། ཡོད་པའི་ཕྱིར་ཟེར། ཨ་ནི་ད་ཁྱེད་ལ། ད་ནི་ག་རེ་འདུག་ཟེར་ན། ཨ་ནི་རྐང་ལག་ལ་སོགས་པའི་ཆ་ཤས་དེ་དག་འདུས་པའི་གཟུགས་ཅན་དེ་ཉིད་ཁོ་ན་ཨ་ནི་བདག་ཅན་འགྱུར་གྱི། ཕུང་པོ་ལྔ་གི་ནང་རྐང་ལག་ལ་སོགས་པའི་ཆ་ཤས་འདུས་དེ་ཉིད་ཀྱི་གཟུགས་ཅན་དེ། རྐང་ལག་ལ་སོགས་པའི་ཆ་ཤས་དེ་དག་དེ་དག་ཟེར་རེད་བ། ཁྱེད་ལ་ཟེར་ད་ཁྱེད་ལྟ་ན། རྐང་ལག་ལ་སོགས་པའི་ཆ་ཤས་དེ་དག་འདུས་དེ་ཉིད་ཀྱི་གཟུགས་ཅན་དེ་ཉིད་ཁོ་ན་ཨ་ནི་བདག་ཅེས་བྱ་བ་དེ་འཇུག་གི་འདུག་ཟེར། རྒྱུ་མཚན་ཅི་རེད་ཟེར་ན། སེམས་དང་སོགས་པའི་གར་ཚོར་བ། འདུ་ཤེས། དེ་ནི་སེམས་དང་ཨ་ནི་སོགས་སྒྲས་བསྡུས་པའི་ཚོར་བ་དང་འདུ་ཤེས་ལ་སོགས་པའི་རེད་བ། ཤེས་པས་ཕུང་པོ་ལྷག་མེད་ཀྱི་ཚེ་འདིས་བསྡུས་ངེས་ཀྱི་ཕུང་པོ་ལྔ་ཚོགས་པའི་བདག་ཉིད་དེ། ཨ་ནི་བདག་ཏུ་འགྱུར་གྱི་མི་འདུག་བ་ཟེར་བ། སེམས་སོགས་ཚོགས་འདི་བདག་ཉིད་འགྱུར་མིན་ཏེ་ཟེར། སེམས་དང་སེམས་བྱུང་ལ་སོགས་པ་ཆ་ཤས་ཚིག་ཚོགས་བསྡད་ཡག་གི་ཕུང་པོ་ལྔ་ཡི་བདག་ཉིད་དེ་བདག་ཏུ་འགྱུར་གྱི་མི་འདུག་བ་ཟེར་བ། མི་འགྱུར་ཏེ། གང་ཞིག་ཟེར། རྒྱུ་མཚན་གང་གིས་ཞེ་ན། དེ་འདྲའི་སེམས་དང་སེམས་བྱུང་གི་དེ་དག་ལ་གང་དུ་བཤད་དེ་ཡོད་ཀྱི་ཡུལ་གྱི་བཀོད་པ་དེ་ཡོད་པ་མ་ཡིན་པའི་ཕྱིར་ཟེར་ལ། རེད་བ། གང་ཞིག་དེ་དག་ལ་ཡང་ཡོད་མ་ཡིན་ཟེར། ད་དེ་གསུངས་འདུག་བ། ད་དེར་ཁྲིད་བཤད་མང་པོ་གསུང་མི་དགོས་པ་དེ་དོན་དག་དེ་འདི་སྐབས་དུ་རྩ་འགྲེལ་བྱ་སྟངས་དེ་དེ་ཟིན་བྲིས་མེད་བཟོ་ན་བཞིན་འདུག་བ། འོ་ཡ། ད་བཞི་པ་ཕུང་པོ་ཚོགས་ཚོགས་བདག་ཏུ་འདོད་པ་ལ་གནོད་བྱེད་གཞན་དེ་ཡོད་དེ། ལས་པོ་རང་ཉིད་ལས་ཀྱི་རིགས་ངེས་མིན། དེ་ལྟ་ན་ལས་བྱེད་པོ་གཅིག་ཉིད་འགྱུར། བྱེད་པོ་མེད་ལས་ཡོད་སྙམ་བློ་ཡོད་ན། མ་ཡིན་གང་ཞིག་བྱེད་པོ་མེད་ལས་མེད་ཟེར་འདུག་བ། ད་དེ་ག་རེ་གསུངས་འདུག་ཟེར་ན། ཨ་ནི་ད་ཕུང་པོའི་ཚོགས་པ་དེ་གལ་སྲིད་བདག་ཡིན་གྱི་ཡིན་ན། ཨ་ནི་ཉེ་བར་ལེན་པ་པོའི་ཕུང་པོ་ཉེ་བར་ལེན་པ་པོའི་བདག་དེ་དང་། རང་གིས་གང་ཉེ་བར་བླང་བྱ་གི་ཕུང་པོ་གཉིས་པོ་དེ་ཨ་ནི་ག་རེ་གཅིག་ཏུ་ཆགས་འགྲོ་གི་འདུག་ཉེ་བར་ལེན་པ་པོའི་བདག་དང་ཉེ་བར་བླང་བྱ་གི་ཕུང་པོ་གཉིས་པོ་དེ་གཅིག་ཆགས་ཀྱི་རེད། དེ་གཅིག་ཡིན་ཟེར་ན་རིགས་ཀྱི་མ་རེད་བ། རེད་བ། དེ་གཅིག་ཡིན་ཟེར་ན་རིགས་ཀྱི་མེད་པ་ཡིན་ཙང་ཨ་ནི་ཉེ་བར་བླང་བྱ་གི་ཕུང་པོ་དེ་ཉེ་བར་ལེན་མཁན་གྱི་བདག་དེ་ཡིན་ཟེར་ན་འགྲིག་གི་མ་རེད་ཟེར། ལེན་པོ་ཟེར་ན་ཉེ་བར་ལེན་པ་པོའི་བདག་དེ། རེད་བ། རང་ཉེར་ལེན་ཟེར་ན་རང་གིས་ཉེ་བར་ལེན་པ་བླང་བར་བྱ་ཡ། འོ་ཉེ་བར་ལེན་པ་སུ་ཕུང་པོ་ལྔ། རེད་བ། དེ་གཉིས་གཅིག་ཡིན་ཟེར། རེད་བ། དེ་གཉིས་གཅིག་ཡིན་ཟེར་ན་རིགས་པའི་གི་ལམ་ནས་འགྲིག་གི་མ་རེད་བ། གཅིག་རིགས་ཟེར་འདུག་གཅིག་ཟེར་འདུག་དེ་གཉིས་གཅིག་ཡིན་ཟེར་ན་རིགས་པའི་ལམ་ནས་འགྲིག་གི་མ་རེད་བ། ཉེ་བར་ལེན་པ་པོ་དང་ཉེ་བར་བླང་བྱ་གཉིས་པོ་དེ་གཅིག་ཡིན་ཟེར་ན་རིགས་པའི་གནོད་པ་ཕོག་གི་རེད་བ། རེད་བ། དེ་འདྲ་ཡིན་ཙང་ཉེ་བར་བླང་བར་བྱ་བའི་དངོས་པོ་དེ་ཉེ་བར་ལེན་པ་པོའི་གི་བདག་དེ་ཡིན་ཟེར་ན་འགྲིག་མ་རེད་ལ། གཉིས་མིན་ཟེར། གཅིག་ཡིན་པ་དེ་རིགས་པས་གནོད་པ་ཡིན་ཙང་ཟེར། ད་ག་རེ་ཟེར་ན་ཉེ་བར་བླང་བར་བྱ་བའི་གཉིས་ཡིན་ཟེར་ན་ཉེ་བར་བླང་བྱ་གི་ཨ་ནི་ཉེ་བར་བླང་བར་བྱ་བའི་དངོས་པོ་ཕུང་པོ་ལྔ་དེ། མིན་ཟེར་ན་ཉེ་བར་ལེན་པ་པོའི་བདག་དེ་ག་རེ་མ་རེད་ཟེར་ལ། གཞན་དུ་ན་ཟེར། གལ་སྲིད་དེ་འདྲའི་མིན་པ། རེད་བ། གཞན་དུ་ན་ཟེར་ན་ཧ་གོ་གི་རེད་བ། ད་གནས་ཚུལ་དེ་ལས་གཞན་ཆགས་ཀྱི་ཡིན་ན་ཟེར། ད་ཉེ་བར་བླང་བྱ་པོ་དེ་ཉེ་བར་བླང་བྱ་གི་ཕུང་པོ་དེ་ཉེ་བར་ལེན་མཁན་བདག་ཡིན་ཟེར་གི་རེད་བ། མ་ཡིན་ཏེ། དེ་ལས་གཞན་དུ་ན་ཉེ་བར་བླང་བྱ་དེ་ཉེ་བར་བླང་བར་བྱ་བའི་ཕུང་པོ་དེ་ཉེ་བར་ལེན་མཁན་བདག་དེ་ཡིན་ཟེར་ན་ཟེར། དེ་ལྟ་ན་ཟེར་ལ། དེ་ལྟ་ན་ཟེར། དེ་འདྲའི་ཟེར་གི་ཡིན་ན་ཟེར། ཨ་ནི་ག་རེ་ཟེར་ན་ལས་སུ་བྱ་བ་དེ། ཨ་ནི་ཉེ་བར་བླང་བར་བྱ་བའི་ལས་སུ་བྱ་བ་དེ་ཉེ་བར་ལེན་པ་པོའི་བདག་དེ་ཆགས་འགྲོ་ཡོད་ཙང་ད་ག་རེ་བྱ་བ་ཟེར་ན་ལས་སུ་བྱ་བ་དེ་བྱེད་པ་པོ་ཡིན་པ་དེ། བྱ་བ་དང་ལས་སུ་བྱ་བ་དང་བྱེད་པ་པོ་ཡིན་ནི་ཨ་ནི་ག་རེ་གཅིག་ཏུ་འགྱུར་བའི་ཐལ་བ་ཡོད་རེད་ཟེར། དེ་ལྟ་ན། ལས་སུ་བྱ་བ་དང་བྱེད་པ་པོ་གཉིས་དེ་ག་རེ་གཅིག་ཉིད་དུ་འགྱུར་བའི་ཐལ་བ་ཡོད་རེད་ཟེར། དེ་ལྟ་ན་ལས་བྱེད་པོ་གཅིག་ཉིད་འགྱུར་ཟེར། ཁྱེད་རང་གིས་དེ་འདྲའི་ཟེར་བ་ལྟ་ན་ད་ལས་སུ་བྱ་བ་དང་བྱེད་པ་པོ་གཉིས་དེ་གཅིག་ཏུ་འགྱུར་བ་ཐལ་བ་ཡོད་རེད་ཟེར། ད་གཅིག་ཡིན་ན་ག་རེ་རེད་ཟེར་ཡ་དེ་ད། དེར་བ་ཤེས་རེད། དེ་གཅིག་ཡིན་ན་དེ་ག་རེ་ཆགས་རེད་ཟེར་ན། བྱེད་པོ་མེད་ལས་ཡོད་སྙམ་བློ་ཡོད་ན་མ་ཡིན་ཟེར་ལ། གཅིག་ཆགས་ན་ཤེས་ག་རེ་ཡིན་ཟེར་ན་ཨ་ནི་བྱེད་པ་པོ་འགའ་ཡང་མེད་པ། རེད་བ། དཔེར་ན། ཕུང་པོའི་ཉེ་བར་ལེན་པ་བྱེད་པ་པོ་འགའ་ཡང་མེད་པ། ཉེ་བར་བླང་བྱ་གི་ལས་སུ་བྱ་བ་ཕུང་པོ་ཁོ་ན་ཡིན་བསམ་ཡག་གི་བློ་སྐྱེ་གི་རེད། རེད་བ། དཔེར་ན་ང་ཚོ་བསམ་ཚུལ་དེ་ཡོད་རེད་བ། ཕུང་པོ་ལྔ་ནི་ཁུ་ཡིན་ལ་ཁུ་སྐྱེ་བ་ཡི་བདག་གི་ཡིན་ཟེར། ཨ་ནི་ང་ནང་གི་ང་ཚོ་བསམ་གི་འདུག་ཕུང་པོ་ལྔ་དེ་ཁུ་བོ་ན་ཡིན། བདག་དེ་ཁུ་བོ་ཁུ་ངན་གི་བཟོ་ན་ཡིན། དེ་བསམ་བློ་འཁོར་གི་ཡོད་རེད་བ། ཕུང་པོ་ལྔ་ནི་ཁུ་ཡིན་ལ་ཁུ་སྐྱེ་བ་ཡི་བདག་གི་ཡིན་ཟེར། བསམ་བློ་དེ་ནི་འཁོར་དེ་ཤེས་ཡ་ཚ། ཨ་ནི་དེ་འདྲ་གསུངས་རེད་བ། ད་མི་ཁ་ཤས་རེ་བསམ་པའི་ཡུལ་ལ་དེ་འཁོར་གི་ཡོད་རེད་བ། ཕུང་པོ་ལྔ་ཟེར་དེ་ཁུ་བོ་ཟ། ཅ་ལག་གི་རྡོ་དྲིལ་ལྟ་བུ། གང་ཟག་ཟེར་དེ་ཅ་ལག་ཁུ་ངན་གི་བཟོ་ན་ཡིན། ད་ཁ་ཚུར་གསུངས་པ་ནང་བཞིན་ད་ལ་འཇིག་རྟེན་གྱི་བློ་ལས་བཤད་ལ། ཕུང་པོ་དེ་དབང་བསྒྱུར་བྱ་ནི་འཁོར་ལྟ་བུ། གང་ཟག་དེ་དེ་ལ་དབང་བསྒྱུར་བཏང་མཁན་གྱི་རྒྱལ་པོ་ལྟ་བུ། རྒྱལ་འཁོར་ལྟ་ཟེར་གི་འདུག་བདག་དང་ཕུང་པོ་འཇིག་རྟེན་ན་རྒྱལ་འཁོར་ལྟར་འགྱུར་བའི་ཕྱིར་གསུངས་རེད་བ། བྱས་ཙང་གཟུགས་སོགས་ཕུང་པོ་ལྔ་པོ་དེ་གང་ཟག་དེ་གི་བེད་སྤྱོད་གཏང་རྒྱུ། དངོས་ཀྱི་བྱེད་ས་བེད་སྤྱོད་གཏང་གི་ཡ་གི་ཁོ་འབངས་དང་། གང་ཟག་ཟེར་གྱི་དེ་དེ་ལ་དབང་སྒྱུར་གཏང་མཁན་དང་བེད་སྤྱོད་གཏང་མཁན་གྱི་སྟངས་འཛིན་བྱེད་མཁན་གྱི་རྒྱལ་པོ་ལྟ་བུ། བདག་དང་ཕུང་པོ་གཉིས་པོ་དེ་དཀྱིལ་འཁོར་ལྟ་བུའི་གི་བསམ་ཚུལ་དེ་འཇིག་རྟེན་གྱི་བློ་ལྷད་བྱེད་ལ་ཡོད་རེད་ཟེར་ཏེ་དེ་རེད། དེ་འདུག་བ་དེ། ད་ད་ལྟ་གི་ཉེ་བར་ལེན་པ་པོ་དེ་དང་ཉེ་བར་བླང་བྱ་གི་ཕུང་པོ་གཉིས་པོ་དེ་གཅིག་ཆགས་ན། ཉེ་བར་བླང་བྱ་གི་ཕུང་པོ་དེ་ཉེ་བར་ལེན་མཁན་ཚོ་ན་བདག་དང་ཕུང་པོ་དཀྱིལ་འཁོར་ལྟར་བསམ་ཚུལ། ཕུང་པོ་ཁུར་པོ་དང་གང་ཟག་ཁུར་མཁན་ལྟ་བུ་བསམ་ཚུལ་དཔེ་དེ་མེད་འགྲོ་གི་རེད་ཟེར། དེ་བཤད་དེ་གི་དེ་ནི་གཅིག་ཡིན་ན་ཤེས་ག་རེ་ཞིག་གཅིག་ཡིན་ན་ཤེས་དེ་ཡོད་རེད་ལ་དེ། རེད་བ། ཉེ་བར་བླང་བྱ་གི་ཕུང་པོ་ལྔ་པོ་དེ་ཉེ་བར་ལེན་མཁན་གྱི་བདག་དེ་ཡིན་ཟེར། རེད་བ། ཕུང་པོ་དེ་བདག་དེ་ཡིན་ཟེར་ལབ་ན། ཤེས་དེ་ཡོང་གི་རེད་ཟེར། བདག་དང་ཕུང་པོ་དཀྱིལ་འཁོར་ལྟར་བསམ་ཚུལ། དེ་ནི་འཇིག་རྟེན་ན་བསམ་ཚུལ་དེ་མེད་པ་ཆགས་འགྲོ་གི་རེད་ཟེར་ལ། བྱེད་པོ་མེད་ཟེར། ད་དེ་འདྲའི་གི་ཉེ་བར་ལེན་པ་པོའི་ཉེ་བར་ལེན་པ་བྱེད་པ་པོའི་གི་བདག་དེ་འགའ་ཡང་མེད་མཁན་ཆགས་ཀྱི་རེད་ཟེར། བྱེད་པོ་མེད་ཟེར། ཉེ་བར་ལེན་པ་པོའི་ཉེ་བར་ལེན་པ་བྱེད་པ་པོའི་བདག་དེ་འགའ་ཡང་མེད་མཁན་ཆགས་འགྲོ་གི་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། གང་ཉེ་བར་བླང་བྱ་གི་ལས་སུ་བྱ་བ་ཕུང་པོ། ཕུང་པོ་དེ་ཙམ་ཕུང་པོ་དེ་ཁོ་ན་ལ་ཨ་ནི་བདག་ཡིན་བསམ་ནས་འཁོར་ཡོང་གི་འདུག་ག་ཟེར། བློ་ཡིན་ན་ཟེར་དེ་ལ། དེ་ཡིན་ཟེར་ན་འགྲིག་གི་མ་རེད་བ་ཟེར་ལ་ད། དེ་འདྲ་ཡིན་ཟེར་ན་འགྲིག་གི་མ་རེད་བ་ཟེར། མ་ཡིན་ཟེར། དེ་ཡིན་ཟེར་ན་འགྲིག་གི་མ་རེད་བ་ཟེར། མ་ཡིན་ཟེར། རྒྱུ་མཚན་གང་གིས་ཞེ་ན་ཟེར། རེད་བ། བྱེད་པ་པོ་མེད་ན་ལས་སུ་བྱ་བ་བཞག་ན་འགྲིག་གི་མ་རེད་བ་ཟེར། ཕ་རོལ་མེད་ན་ཚུ་རོལ་བཞག་ཤེས་ཀྱི་མ་རེད་བ། རིང་པོ་མེད་ན་ཐུང་ངུ་འཇོག་ཤེས་ཀྱི་མ་རེད་བ། བྱེད་པ་པོ་མེད་ན་བྱ་བའི་ལས་བཞག་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་ཙང་དེ་འདྲའི་གི་བསམ་ཚུལ་ནང་བཞིན་ཡིན་ཟེར་ན་འགྲིག་གི་མ་རེད། མི་འགྲིག་སྟེ། བྱེད་པ་པོ་མེད་པ་ལས་སུ་བྱ་བ་འགའ་ཡང་བཞག་རྒྱུ་མེད་ཞེས་ཟེར། མ་ཡིན་གང་ཞིག་བྱེད་པོ་མེད་ལས་མེད་ཟེར། འོ་དུ་སུ་གཅིག་ག་འོ་ཡ། ད་རྩ་བའི་ས་བཅད་ལྔ་སྟེ། དེ་བས་བདག་དེ་ཁམས་དྲུག་ལ་སོགས་པ་ལ་བརྟེན་ནས་བཏགས་པ་གསུངས་པ་སྟེ། ད་ཕུང་པོའི་གི་ཕུང་པོ་བདག་ཡིན་པ་བཀག་པ་དེ་ལ་ད་མང་པོ་བཏང་སོང་བ། ད་ཕུང་པོ་བདག་ཡིན་པ་དེ་དག་ཕུང་པོ་ཡ་གྱལ་དང་། ཚོགས་པ་དང་། ཚོགས་པའི་དབྱེ་དང་། མདོར་ན་ཕུང་པོའི་ནང་ལོགས་ལས་བདག་ཟེར་མཛུབ་བཙུགས་ས་ཞིག་ཅི་ཡང་མེད་པ་བཟོ་ནས་གདགས་གཞིའི་ངོས་ནས་རྡུལ་ཙམ་ཡང་ཆ་ཤས་ཙམ་ཡང་། རེད་བ། མེད་པ་ལེགས་པར་བཀག་ནས། འོ་ན་ད་གང་ཟག་ཟེར་དེ་ཡིན་ཏེ། གང་བཏགས་ས་གི་གདགས་གཞི་ཁོ་རང་གི་ཡ་གྱལ་དང་ཚོགས་པ་དང་། རེད་བ། ཨ་ནི་ཚོགས་པའི་ཆ་ཤས་དང་རྒྱུན་དང་། ག་བ་ཡིན་པ་མཛུབ་བཙུགས་ན་ཡང་བདག་ཟེར་དེ་མཛུབ་བཙུགས་ས་ཅི་ཡང་མེད་པ་ཆགས་ཚར། འོ་ན་བདག་ཟེར་དེ་མེད་པ་རེད་པས་ཟེར་ན་མེད་པ་མ་རེད་ཟེར། ག་འདྲ་རེད་ཟེར་ན། དེ་འདྲའི་གདགས་གཞི་ཕུང་པོ་ལ་བརྟེན་བཏགས་པ་ཙམ་ཡོད་རེད་ཟེར། ད་དེ་བཞིན་ད་རང་གི་ལུས་ལ་བརྟེན་ནས་བཏགས་ཙམ་དེ། གང་ཕྱིར་དེ་བས་བདག་དེ་ས་ཆེན་མེད། རླུང་དང་རྣམ་ཤེས་ནམ་མཁའི་ཞེས་བྱ་བ། ཁམས་དྲུག་དང་ནི་མིག་སོགས་རེག་པ་ཡི། རྟེན་དྲུག་དག་ལ་བརྟེན་ནས་ཉེར་བརྟེན་ཞིང་། སེམས་དང་སེམས་བྱུང་ཆོས་རྣམས་ཉེར་བཟུང་ནས། དེ་གསུམ་དེ་ཕྱིར། ད་བདག་དེ་དེ་འདྲ་ཡིན་ན་ཕྱི་ནས་གཏན་ནས་མེད་པ་ཅིག་རེད་པས་ཟེར་ན་གཏན་ནས་མེད་པ་ཡང་མ་རེད་ཟེར། རྒྱུ་མཚན་གང་གིས་ཞེ་ན་ཟེར། གང་ཞེ་ཟེར། གང་དེ་ད་ཕུང་པོའི་ངོས་ནས་ཕྱི་ནས་མེད་པ་བཟོ་ཚར་སོང་བ། ད་འོ་ན་མེད་རེད་པས་ཟེར་ན་མེད་པ་མ་རེད། གཏན་ནས་མེད་པ་ཡང་མ་རེད། ཡོད་རེད། གང་གིས་ཞེ་ན། ཡ་ཚིག་དེ་གང་གིས་ཞེ་ན། དེ་ནི་བདག་ཅག་གི་སྟོན་པ་ཐུབ་པའི་དབང་པོས་དེས་ནི་ག་རེ་གསུངས་གི་ཟེར་ན། བདག་དེ་ས། ས། ཆུ། མེ། རླུང་། རྣམ་ཤེས། རྣམ་ཤེས་ནམ་མཁའ་ཟེར་ནས་ཁམས་དྲུག་རེད་བ། འབྱུང་བ་བཞི་ནམ་མཁའ་རྣམ་ཤེས་གཉིས་དེ་ཁམས་དྲུག་རེད་འདུག་ཞེས་བྱ་བའི་ཁམས་དྲུག་དང་ནི་ཁམས་དྲུག་གི། དེ་ནས་མིག་གི་འདུས་ཏེ་རེག་པ་ལས་བཟུང་སྟེ་ཡིད་ཀྱི་འདུས་ཏེ་རེག་པའི་བར་ལ་ནི་ག་རེག་པ་དྲུག་རེད་བ། མིག་སོགས་རེག་པ་ཡི་རྟེན་དྲུག་ཟེར་གི་འདུག་བ་དེ། མིག་གི་འདུས་ཏེ་རེག་པ་ནས་བཟུང་སྟེ་ཡིད་ཀྱི་འདུས་ཏེ་རེག་པའི་བར་གྱི་ཨ་ནི་རེག་པའི་གི་ཨ་ནི་ག་རེ་རྟེན་དྲུག་འོ་ཡ། ད་དེའི་གོང་དུ་ཁམས་དྲུག་དེའི་གོང་དུ་རྟེན་ཨ་ནི་རེག་པའི་རྟེན་དྲུག་འདུག་བ། དེ་དག་ལ་བརྟེན་ནས་ཨ་ནི་དག་ལས་འགྲུབ་ཏུ་དེ་གོ་དེ། ཁམས་དྲུག་དག་ལ་བརྟེན་ནས་ཉེར་བརྟེན་ཞིང་ཟེར་ནས་དེ་འདྲའི་གོང་དུ་ཁམས་དྲུག་གི་འོག་ཏུ་རེག་པའི་གི་ཨ་ནི་ག་རེ་རྟེན་དྲུག་གི། དེ་དག་ལ་བརྟེན་ནས་ཨ་ནི་གང་ཟག་ཟེར་གྱི་དེ་ཉེ་བར་བརྟེན་པ་རེད། དེས་མ་ཚད་སེམས་དང་སེམས་བྱུང་ལ་སོགས་པའི་ཆོས་རྣམས་གདགས་གཞི་ཉེ་བར་བཟུང་བ་ལ་བརྟེན་ནས་ ཨ་ནི་གང་ཟག་ཟེར་གྱི་དེ་རྟག་པ་ཡིན་ཟེར་གསུངས་འདུག་ག་ཟེར། རེད་བ། ད་གཉིས་གདགས་གཞི་ན་དེ་གཉིས་ངོས་བཟུང་སོང་འདུག་བ། ས་སོགས་འགྱུར་བའི་ཁམས་དྲུག་མིག་སོགས་རེག་པའི་ཁམས་དྲུག་དེ་དག་གདགས་གཞི་ཉེ་བར་བཟུང་བ་ལ་བརྟེན་ནས་གང་ཟག་དེ་ཉེར་བརྟེན་ཞིང་ཟེར། དེ་དག་པ་གདགས་གཞི་བཟུང་ནས་གང་ཟག་ཉེ་བར་བློ་ལ་བརྟེན་པ་རེད། དེས་མ་ཚད་ཡང་ག་རེ་སེམས་དང་སེམས་བྱུང་ལ་སོགས་པའི་ཆོས་རྣམས་གདགས་གཞི་བཟུང་ནས་གདགས་གཞི་ཉེ་བར་བཟུང་ནས་ཨ་ནི་དེ་ལ་བརྟེན་ནས་གང་ཟག་ཟེར་གྱི་དེ་རྟག་པ་ཡིན་ཟེར་ནས་བསྟན་པའི་སྲོལ་འདུག་ག་ཟེར། བསྟན་པ་དེས་དེ་ལྟར་ཚུལ་དེ་གསུངས་པའི་དེའི་ཕྱིར། འོ་ཡ་ད་དེ་རྒྱུ་མཚན་རེད་ད། རྒྱུ་མཚན་དེའི་ཕྱིར་ན། ཨ་ནི་བདག་དེ་ནི། རེད་བ། གསུངས་པ་དེའི་ཕྱིར་དེ་ནི་དེ་ནང་དུ་ཟེར་ད། དེ་འདྲའི། དེ་དག་ལ་བརྟེན་ནས་བདག་ཟེར་བཏགས་པ་བསྟན་པའི་གསུངས་པ་དེའི་ཕྱིར་ན། ཨ་ནི་གང་ཟག་བདག་དེ་ནི། ད་གོང་དུ་ངོས་ཟིན་བསྡད་པའི་གི་ས་སོགས་འགྱུར་བའི་ཁམས་དེ་རྣམས་དང་། རེད་བ། དེ་རྣམས་ཟེར་ན་དེ་དོན་ནི་དེ་ས་སོགས་འགྱུར་བའི་ཁམས་དྲུག་ཨ་ནི་མིག་གི་འདུས་ཏེ་རེག་པ་ལ་སོགས་པའི་རེག་པའི་ཁམས་དྲུག་སེམས་དང་སེམས་བྱུང་ལ་སོགས་པའི་ཆོས་གསུམ་སོང་བ། དེ་འདྲའི་ཡིན་ཙང་བདག་དེ་དེ་འདྲའི་གི་གདགས་གཞི་དེ་རྣམས་དང་། གདགས་གཞི་དེ་རྣམས་དང་། དེ་ཉིད་ཟེར་གདགས་གཞི་དེའི་ནང་ལོགས་ལ་ཡ་གྱལ་རེ་རེ། ཡང་། གདགས་གཞི་དེ་རྣམས་ཡང་མ་རེད། གདགས་གཞི་དེའི་ནང་ལས་དེ་ཉིད་ཟེར། ཡ་གྱལ་རེ་རེ་དེ་ཉིད་ཡང་ནི་ག་རེ་མ་རེད། དེ་དག་ཚོགས་པའི་ཚོགས་པ་དེ་ཡང་ནི་ག་རེ། ཨ་ནི་བདག་མིན་ཏེ། ཨ་ཡ། རྒྱུ་མཚན་ག་རེ་རེད་ཟེར་ན། དེ་དག་ད་དེ་དག་དང་དེ་དག་རེ་རེ་དང་དེ་རྣམས་ཨ་ནི་ག་རེ་ཚོགས་པ་དེ། གང་ཡང་ཨ་ནི་ག་རེ་བདག་མ་རེད་ཟེར་སོང་ང་། རྒྱུ་མཚན་ཅི་རེད་ཟེར་ན་དེ་དག་ལ་བརྟེན་ནས་བདག་བཏགས་པ་རེད་བ་ཟེར། ཅི་རེད་རྒྱུ་མཚན་ཅི་ད། དེ་དག་བདག་མ་ཡིན་ཏེ་དེ་དག་ལ་བརྟེན་ནས་ཟེར་བདག་ཟེར་བཏགས་པ་རེད་བ་ཟེར་ཅི་ཅི། རྒྱུ་མཚན་གཉིས་པ་དེ། ཨ་ནི་ཁོང་ཚོ་བདག་རེད་མེད་དེ། ངར་འཛིན་ཀླད་ཤེས་ཀྱིས་ཁོང་ཚོ་ལ་ང་ཞེས་བསམ་པ་མ་རེད་བ་ཟེར་ལ། ངར་འཛིན་བློ་ཡིས་དེ་རྣམས་མིན་ཟེར། དེ་བཞིན་ངར་འཛིན་བློས་དེ་དེ་རྣམས་མིན་ཟེར་ལ། རེད་བ། རྒྱུ་མཚན་གཞན་དེ་ག་རེ་ཟེར་ན་ཁོང་ཚོ་དེ་རྣམས། དེ་རྣམས་དང་དེ་རྣམས་ཡ་གྱལ་རེ་རེ་དང་ཚོགས་པ་དེ་དག་གང་ཡང་བདག་མ་རེད་ཟེར། དེ་རྣམས་མིན་ལ། ག་རེ་བྱས་ནས་ཟེར་ན་ཁོང་ཚོ་ལ་ངར་འཛིན་ཀླད་ཤེས་ཀྱིས་ངའོ་སྙམ་བློ་ངང་གིས་མི་སྐྱེ་བའི་ཕྱིར། འོ་འདུག་ཨ་ཡ་ད་དེ། ད་འདི་གཞན་གྱི་བློས་འབྲེལ་མེད་དུ་བསྟན་པ་དེ། དེ་ས་བཅད་ག་འདྲ་ན་བརྩིས་ཤོག་ད། ཕུང་པོ་བདག་ཏུ་འདོད་པ་ལ་གནོད་བྱེད་བསྟན་པ། དེ་ལྟར་འདོད་པ་མི་རིགས་པའི་སྒྲུབ་བྱེད་བསྟན་པ། ཕུང་པོ་བདག་ཏུ་སྨྲ་བ་ལ་གནོད་བྱེད་གཞན་བསྟན་པ། ཕུང་པོ་བདག་ཏུ་གསུངས་པ་སོགས་ཀྱི་དགོངས་པ་བཤད་པ། ཨ་ནི་གཞན་གྱི་བློས་འབྲེལ་མེད་དུ་བསྟན་པ་དེ་འདུག་ད་ཕུང་པོ་བདག་ཏུ་གསུངས་པ་སོགས་ཀྱི་དགོངས་པ་བཤད་པ་དེ་ལ་ལྔ་བཤད་ཡོད་ནི་ཟེར་བ། ས་བཅད་བྱ་བ་ལས་རེད་འདུག་ཨ་ཡ་ད་དེ་ག་རེ་ཟེར་ན་ད་གཞན་གྱི་བློས་འབྲེལ་མེད་ཞེས་དེ་ད་ཁ་ཚུལ་དེ་རེད། ཁ་ཚུལ་མང་པོ་ཡོང་ཡོང་དྲངས་དེ་ཡ་དེ། བདག་མེད་རྟོགས་ཚེ་རྟག་པའི་བདག་པོ་ཞེས། འདི་ནི་ངར་འཛིན་གཏན་དུ་མི་འདོད་པ། ད་འདི་ཡང་ཡང་ང་ཚོས་བསམ་བློ་གཏོང་གི་ཡ་རེད་འདུག་འདི་གནད་འགག་ཆེན་པོ་མཐོང་གི་ཡ། ད་ག་རེ་ཟེར་ན། དབུ་མ་ཐལ་རང་གཉིས་དང་། རང་སྡེ་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བའི་དུས་ཀྱི་བར་གང་ཟག་བདག་མེད་ཟེར་དེ་བཞིན་དེ་གང་ཟག་རྫས་སུ་མེད་པ། གང་ཟག་རང་བཞིན་མེད་པ། གང་ཟག་ངོ་བོ་ཉིད་མེད་པ། བཀག་པ་གཅིག་པ་གཅིག་རྐྱང་རེད། རང་སྡེ་ཐེག་པ་ཆེན་གྱི་སུའི་ལུགས་ལ་ཡང་གང་ཟག་བདག་མེད་ཟེར་དེ་ཕྲ་རགས་ཏིལ་འབྲུ་ཙམ་ཞིག་ཡོད་མ་རེད་ཟེར་ནས། གངས་ཅན་ཞིག་གི་དབུ་མ་སྔ་རབས་པ་ཚང་མས་བཤད་ཀྱི་འདུག་དེ་འདྲ་ཡིན་ན་འདི་ཟླ་བ་གྲགས་པའི་གསུང་དེ་ཡིན་དེ་ཅི། ཁ་དེ་འགལ་བ་ལྟར་དྲན་ན་རེད་འདུག་བྱས་ཙང་འདི་གནད་འགག་ཆེན་པོ་རེད་འདུག་ཨ་ཡ། ད་འདི་ག་དེ་ནི། ག་རེ་ས་བཅད་ཁོ་རང་ག་རེ་ཟེར་ན་གཞན་གྱི་བློས་འབྲེལ་མེད་དུ་བསྟན་པ་རེད་བ། དེ་ནི་རང་སྡེ་གཞན་རང་སྡེ་དབུ་མའི་གི་རྟོག་ངན། གང་ཟག་བདག་མེད་ངོས་འཛིན་ཚུལ་དེ་ཡ་དེ་ཨ་ནི་འབྲེལ་བ་ཕྱེ་ནས་མི་འདུག་ཟེར་རྟོག་འགོག་པ། དེ་འབྲེལ་བ་མེད་སྟངས་དེ་ད་དཔེ་གི་སྟེང་ནས་བཤད་གི་འདུག་བ། ཁྱེད་རང་ཚོ་གི་རང་སྡེ་དབུ་མའི་གི་གྲུབ་མཐའི་གི་ལྟ་གྲུབ་བཤད་བསྡད་ཡ་གི། ཨ་ནི་བདག་མེད་རྟོགས་ཚེ་ཟེར། བདག་མེད་པ་དེ་རྟོགས་པ་དེའི་ཚེ་ཟེར། ཁྱེད་རང་ཚོ་གྲུབ་མཐའི་ལྟ་གྲུབ་ནང་ལ་བཤད་བསྡད་ཡ་གི། རེད་བ། ཨ་ནི་བདག་མེད་པ་དེ་རྟོགས་པ་དེའི་ཚེ་ཟེར། བདག་མེད་རྟོགས་ཚེ་ཟེར། ག་འདྲའི་གར་བཀག་བྱ་འདོད་ན། རྟག་པའི་བདག་པོ་ཟེར་ཟེར། མི་རྟག་པའི་གི་ཇི་ལྟར་ཀུན་བརྟགས་ཡ་ཕུང་པོ་ལས་དོན་གཞན་དུ་ངོ་བོ་གཞན་གྱི་བཏགས་ཀྱི་རུང་བའི་བདག་དེ་སྤོང་ཞིང་བཀག་བྱ་ཟེར། རེད་བ། བདག་མེད་རྟོགས་ཚེ་རྟག་པའི་བདག་སྤོང་ཞིང་ཟེར་དེ་ཟེར་ཡོད། རེད་བ། ཁྱེད་རང་ཚོ་ལྟ་གྲུབ་ནང་བཤད་དེ་ཡི་བདག་མེད་པའི་གནས་སྟངས་དེ་རྟོགས་པ་དེའི་ཚེ། གར་བཀག་པ་རེད་ཟེར་ན། མི་རྟག་པའི་ཇི་ལྟར་ཀུན་བརྟགས་པའི་བཏགས་ཀྱི་རུང་བའི་བདག་དེ་སྤངས་པ་གོ་དེ་བཀག་པ་ཙམ་རེད་བཞག་ཟེར། བདག་སྤོང་ཞིང་ཟེར་དེ་ཟེར་དང་། དེ་འདྲའི་གི་བཏགས་ཀྱི་རུང་བའི་གི་དགག་བྱའི་བཏགས་ཀྱི་རུང་བའི་གི་བདག་དེ་ནི། བདག་འདི་ནི། དགག་བྱའི་བཏགས་ཀྱི་རུང་བའི་བདག་འདི་ནི། ཨ་ནི་ག་རེ་ཟེར་ན། བདག་འདི་ནི་ངར་འཛིན་ལྷན་སྐྱེས་ཀྱི་ཨ་ནི་ག་རེ་དམིགས་པའི་གི་རྟེན་དུ་ཨ་ནི་མ་རེད་བ་ཟེར། མི་འདོད་པ་དེའི་ཕྱིར། ང་དེ་འདྲའི་གི་བདག་འདི་ནི་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་རྟེན་དུ་ནི་ག་རེ་བཤད་ནི་མི་འདོད་པ་གི་འགྲིག་གི་མ་རེད་བ་ཟེར། རྒྱུ་མཚན་དེའི་ཕྱིར། དེ་འདྲ་ཡིན་ཙང་བདག་མེད་ཤེས་པས། བདག་ལྟ་བ་ཅིས་ཀྱང་འགྱུར་ཞེས་སྨྲ་བ་ཤིན་ཏུ་མཚར་ཟེར། རྒྱུ་མཚན་དེའི་ཕྱིར་དེ་ལྟ་བུའི་བདག་མེད་པ་རྟོགས་པ་དེའི་བདག་མེད་པ་དེ་ཤེས་པ་གི་རྟོགས་པ་དེའི་ཚེ་ངར་འཛིན་གྱི་འཇིག་ལྟ་དེ། འཇིག་རྟེན་རྣམས་ཀྱིས་ང་ངོ་སྙམ་པའི་ངར་འཛིན་འཇིག་ལྟ་དེ། ངར་འཛིན་གྱི་འཇིག་ལྟ་དེ་ཅིས་ཀྱང་འགྱུར་ཟེར་ན་གྲོལ་ནས་འགྱུར། རྩ་བ་དང་བཅས་པ་རྩ་མེད་གཏོང་ཞིག་སྐད་ཆ་རེད། ངར་འཛིན་གྱི་འཇིག་ལྟ་དེ་གྲོལ་ནས་འགྱུར་བ་གོ་རྩ་བ་དང་བཅས་པ་མེད་པ་བཟོ་ཐུབ་རེད་ཟེར་དེ་ཞིག་ཧ་ཅང་ངོ་མཚར་བ་རེད་ཟེར་ལ། དེ་འདྲ་སྡུག་སྡུག་ག་རེ་བཤད་དེ་ད་འདི། ཁྱེད་རང་གི་གང་ཟག་བདག་མེད་རྟོགས་པའི་ཁྱེད་རང་བཤད་དེ་ཡ་གང་ཟག་བདག་མེད་རྟོགས་པའི་བློ་དེ་གི་ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་གྱིས་ནི་སུན་ཕྱུང་དེ་ཡོད་མ་རེད། རེད་བ། དཔེར་ན་ང་ཚོ་དེ་ནི་འབྲས་རྟགས་ནང་ལ་བཀོད་ཡོད་ར། གང་བཀོད་པ་དེ་རྟགས་སུ་མ་སོང་། གང་སོང་བ་དེ་མ་བཀོད། ཁྱེད་རྣ་བའི་དབང་པོ་མ་ཉམས་པར་ལེགས་པར་ཉོན་ཞིག་ཟེར་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་དེ་ལ་ལ་ཁྱེད་ཀྱི་མེ་ཡོད་དེ་དུ་བ་ཡོད་པའི་ཞེས་སྐད་རིགས་ལ་རྟགས་དུ་བ་ཡོད་པ་བཀོད་པ་རེད་དེ། རྟགས་སོང་ཡ་དེ་དུ་བ་སོང་བ་ལ་ཡི་དུ་བ་སོང་བ་རེད། རྟགས་ལ་ཡི་དུ་བ་སོང་བ་རེད་ཟེར། ལ་ཡི་དུ་བ་རྟགས་སོང་དེ་ཡ་ལ་ཡི་དུ་བ་དེ་རྟགས་བཀོད་ཡ་མ་རེད་ཟེར། དེ་ལ་འོ་ན་ཁྱེད་ཅིག་གཞན་པ་རེད་ས་ལེ་རེད། འོ་ཉོ་ཚ་ལེ་རེད་བས་ཟེར། དེ་ལ་པ་བཤད་རེད་བ། གང་བཀོད་དེ་ཡ་དེ་ལ་རྟགས་སུ་སོང་མི་འདུག་གང་སོང་དེ་ཡ་དེ་ལ་རྟགས་སུ་བཀོད་མི་འདུག་ཟེར། དེ་འདྲའི་བཟོ་ན་ཡ་མཚན་པོ་ཟེར་བཤད་རེད་བ། དེ་ནང་བཞིན་ནང་བཞིན་རེད། རེད་བ། དེ་ལ་རྗེ་རིན་པོ་ཆེ་གི་བཤད་སྟངས་ང་ཚོ་བཤད་དེ་ཡ་དེ། གླུ། འདྲེ་ཤ་བཀོལ་ཡ་ན་གླུ་དེ་ཤ་བཀོལ་གཏོང་གི་རེད་མ་ཟད་གླུ་དེ་ནུ་ཞོ་ལས་པའི་གཏོང་ཞོ་དེ་འདྲེ་མེད་རེད་བ། འབའི་ཤ་ཤོ་བཙོས་ཡིན་ན་མདའ་དེ་ཤ་ཤོ་ལ་ཕར་རྒྱག་གི་རེད་མ་གཏོགས་མདའ་དེ་ནུ་ཞོ་ལ་ཕར་བཀོལ་བསྡད་ན་འབྲེལ་མེད་རེད་བ། རེད་བ། དཔེ་དེ་ནང་བཞིན་དེ་ནི་ངར་འཛིན་འཇིག་ལྟ་གྲོལ་ནས་འཇིག་ནས་རྩ་མེད་གཏོང་གི་ནི་ངར་འཛིན་འཇིག་ལྟ་གི་ཇི་ལྟར་འཛིན་ཚུལ་དེ་ངོས་བཟུང་ནས་དེའི་འཛིན་པ་ནང་བཞིན་བཀག་དགོས་རེད་བ། དེའི་འཛིན་པ་ནང་བཞིན་ཞེན་ཡུལ་མ་སུན་ཕྱུང་ནས་དེ་ཉིད་མ་བཀག་དགོས་རེད་བ། ངར་འཛིན་ལྷན་སྐྱེས་ཀྱི་ཇི་ལྟར་འཛིན་པའི་འཛིན་ལུགས་དེ་ཕྱིས་ནས་ངོས་མ་ཟིན། དེའི་ཞེན་ཡུལ་ཕྱིས་ནས་སུན་མ་ཕྱུང་བ་ལ་གཞན་ཞིག་གཏན་ལ་འབེབས་བསྡད་ན་ངར་འཛིན་ལྷན་སྐྱེས་གྲོལ་འགྱུར་ནི་མ་རེད་བ། དེ་སྐད་ཆ་བཤད་དུ་ཡོད་དེ། རེད་བ། ད་ལྟ་དེ་ཤོ་ལོ་ཀ་གཅིག་དེའི་ནང་དེ་སྐད་ཆ་དེ་བཤད་དེ་བཤད། རེད་བ། ག་རེ་བཤད་དེ་ཟེར་ན། ཁྱེད་རང་གི་གཏན་ལ་ཕབ་བསྡད་ཡག་གི་བདག་མེད་རྟོགས་པའི་བློ་ཟེར་བསྡད་ཡག་དེ་ག་རེ་བཀག་བཞག་ཟེར་ན། མུ་སྟེགས་པའི་གི་བདག་ལྟ་བ། རྟག་གཅིག་རང་བའི་བདག་ལྟ་བསྡད་ཡག་དེ་བཀག་བཞག་ཟེར། བཀག་ཡག་གཅིག་གང་ཟེར། རྟག་གཅིག་རང་བའི་བདག་དེ་བཀག་བཞག་ཟེར། རྟག་གཅིག་རང་བའི་གང་ཟག་ལ་དམིགས་ནས་རྟག་གཅིག་རང་བའི་བདག་དེ་ལྟ་བསྡད་ཡག་དེ། ངར་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དང་ལྟ་ཚུལ་དེ་མ་རེད། རེད་བ། ངར་འཛིན་ལྷན་སྐྱེས་ཀྱི་ང་བདག་ཏུ་ལྟ་བསྡད་ཡག་དེ་དེའི་ལྟ་ཚུལ་དེ་མ་རེད། རེད་བ། ངར་འཛིན་ལྷན་སྐྱེས་ཀྱི། ངར་འཛིན་འཇིག་ལྟ་དེ་གི་དེའི་བདག་ཏུ་ལྟ་བ་དེ་ལྟ་བསྡད་ཡོད་མ་རེད་ཟེར། དེ་ལྟ་མེད་དོ་གོང་དུ་མང་པོ་བཤད་ཚར་ད། རིགས་པ་མང་པོ་བཏོན་ཏེ་ངར་འཛིན་འཇིག་ལྟ་གི་དེ་ལྟ་ས་མེད་པ་མང་པོ་བཤད་སོང་། དེ་ཚེ་ངར་འཛིན་འཇིག་ལྟ་གི་དེ་འདྲའི་བདག་ཏུ་ལྟ་བསྡད་ཡོད་མ་རེད་ཟེར། ངར་འཛིན་འཇིག་ལྟ་གི་དེ་བདག་ཏུ་ལྟ་བསྡད་མེད་པ་ཡིན་ཙང་། དེ་འདྲའི་རྟག་གཅིག་རང་བའི་བདག་དེ་བཀག་པའི་གི་བློ་དེས་ངར་འཛིན་འཇིག་ལྟ་ལ་ཅི་ཡང་གནོད་གི་ཡོད་མ་རེད། ཅི་ཡང་གནོད་གི་མ་རེད། ཁོ་གཉིས་དཔེ་དང་འབྲེལ་མེད་ཆགས་བསྡད་ཡོད་རེད། འབྲེལ་བ་ཅི་ནས་མེད་ངེས་ཆགས་བསྡད་ཟེར། འདྲེ་ཤ་སྒོ་ཀླུ་ནོར་སྒོ་ནང་བཞིན། ཧ་གོ་གི་འདུག་བ། དེ་འདྲའི་ཆགས་བསྡད་ཡིན་ཙང་དེ་ལྟ་བུའི་གི་འབྲེལ་མེད་ཡིན་དེ་ངེས་དེ་ངར་འཛིན་ལྷན་སྐྱེས་ཀྱི་གྲོལ་ཞེན་ཡུལ་གྲོལ་ནས་འགྱུར་ཟེར་གྱི་ད་ཧ་ཅང་ངོ་ཚ་ཡོད་དུ་གད་མོ་ཤོར་ཚད་རེད་ཟེར། རེད་བ། བྱས་ཙང་དེ་སུན་དེ་བྱས་ཙང་། དོན་དག་རྡོག་རྡོག་དེ་སེམས་ཆགས་དགོས་ཀྱི་འདུག་བ། དེ་ག་ལ་དེར་ཟེར་ན་བདག་མེད་རྟོགས་ཚེ་ཟེར། ཁྱེད་རང་གིས་བཤད་བསྡད་ཡག་གི་ཨ་ནི་བདག་མེད་པ་རྟོགས་པ་དེའི་ཚེ། ག་རེ་བཀག་ན་ཞེ་ན་རྟག་པའི་བདག་པོ་ཞེས་ཟེར་ནས། ཕྱི་རོལ་མུ་སྟེགས་པས་བཤད་བསྡད་ཡག་རྟག་པའི་རྟག་གཅིག་རང་བའི་བདག་དེ་ཕར་བཀག་བཞག་ཟེར་ལ། རྟག་གཅིག་རང་བའི་བཀག་བཞག་དེ་བཀག་ཡིན་ཙང་དེ་འདྲའི་བཀག་དེ་ངའི་བློ་དེས། ཁྱེད་རང་སྐད་ཆ་ག་རེ་བཤད་དེ་ང་ཚོ་གཞན་སུ་ང་ཚོའི་འཇིག་ལྟ་ཀྱི་ང་ཚོའི་འཇིག་ལྟ་དེ་དྲུངས་ནས་འབྱིན་ཟེར་སྐད་ཆ་བཤད་བསྡད་ཀྱི་འདུག་བ་ཟེར། རེད་བ། ཁྱེད་ག་རེ་བཤད་ཀྱི་རེད། རོ་དེ་གོ་མེད་དེ་ལྟ་བ་དེ་ལ་བརྟེན་ནས་ང་ཚོའི་འཇིག་ལྟ་གཞན་སུ་ཤུན། རེད་བ། ང་ཚོའི་འཇིག་ལྟ་རྩ་མེད་གཏོང་ཐུབ་ཀྱི་རེད་ཟེར་ལབ་དེ་རེད། ཁྱེད་དེ་ལབ་ཀྱི་འདུག་བ་ཟེར་ལབ་དེ། རེད་བ། ཅིས་ཀྱང་འཇིག་བྱེད་ཟེར། ཁྱེད་རང་ཅིས་ཀྱང་ཟེར་ནས་དེ་འདྲ་བ་དེ་དྲུངས་ནས་འབྱིན་པ་རྩ་མེད་གཏོང་བ་ཡིན་ཟེར་ཁྱེད་ལབ་ཀྱི་འདུག་བ་ལ། དེ་ཤིན་ཏུ་ཡ་མཚན་ཡ་དང་ངོ་ཚ་ཡ་རེད་བཞག་ལ། རྒྱུ་མཚན་ག་རེ་ཟེར་ན་རྐང་པ་གཉིས་བར་བ་གཉིས་དེ། འདི་ནི་ང་ཚོས་བསྟན་དང་མི་ལྡན་པ་དེ་ཕྱིར་བདག་མེད་ཤེས་པ་བདག་ལྟ་བ་ཟེར་ཏེ། དེ་རྒྱུ་མཚན་གཉིས་པོ། དང་པོ་དེ་ཁྱེད་ལྟ་གྲུབ་དེ་ངོས་འཛིན་བཟོ་སོང་ཨ། གཉིས་པ་དེ་ལྟ་གྲུབ་དེ་ལ་ཐ་མ་ཐ་མ་མ་དེ་ལྟ་བ་དེ་ལ་བརྟེན་ནས་ང་ཚོའི་འཇིག་ལྟ་དེ་དྲུངས་ནས་འབྱིན་པ་གོ་རྩ་མེད་གཏོང་གི་རེད་ཟེར་ཁོ་རང་བཤད་རེད་བ། དེ་ཧ་ཅང་ངོ་ཚ་བ་རེད་ཟེར་ལ། ད་དེ་ངོ་ཚ་ཡོད་ཀྱི་གནས་སྟངས་དེ་བར་དུ་རྐང་པ་གཉིས་པོ་དེ་བཤད་ཀྱི་ཡོད། རེད་བ། ག་རེ་བྱས་ནས་ངོ་ཚ་བ་རེད། ག་རེ་བྱས་ནས་གད་མོ་ཤོར་དགོས་ཆགས་རེད་ཟེར་ན། རེད་བ། ངར་འཛིན་གྱི་དེ་འདྲའི་གི་བདག་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་རྟེན་དུ་མ་རེད་བ་ཟེར་ལ། འདི་ནི་ངར་འཛིན་རྟེན་དུ་གི་མི་ལྡན་པ་དེའི་ཕྱིར་ཟེར་འདུག་བ་དེ། དེ་འདྲའི་བདག་འདི་ནི་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་རྟེན་དུ་ནི་མ་རེད་བ་ཟེར། རེད་བ། དེ་འདྲའི་གི་བདག་མེད་དེ་ཤེས་པ་དེ་བདག་མེད་ཤེས་པས་ཟེར། དེ་ལྟ་བུའི་བདག་མེད་དེ་ཤེས་པ་ཙམ་གྱིས། རེད་བ། ཨ་ནི་ཁྱེད་རང་གི་བདག་ཏུ་ལྟ་བ་ངར་འཛིན་འཇིག་ལྟ་དེ་དྲུངས་ནས་འབྱིན་ཟེར་ཡས་དེ་ཧ་ཅང་ཡ་མཚན་པ་རེད་ཟེར། གང་ཡིན་ཟེར་ན། ངར་འཛིན་གྱི་འཇིག་ལྟས་གང་འཛིན་གྱི་དེ་ཁྱེད་བཀག་ཡ་མ་རེད། ཁྱེད་གང་བཀག་ཡ་དེ་ག་རེད། ངར་འཛིན་འཇིག་ལྟས་འཛིན་ཡ་མ་རེད་བ། ཁོ་གཉིས་དཔེ་དེ་འབྲེལ་མེད་རེད་ཟེར། ད་དེའི་དཔེ་ན་སྐད། རང་ཁྱིམ་རྩིག་པའི་སྒྲིབ་གནས་མཐོང་བཞིན་དུ། འདི་ན་གླང་ཆེན་མེད་ཅེས་དོགས་ས་སྟེ། སྒྲིབ་ཅིང་འཇིགས་པ་བོ་སྤོང་བར་བྱེད་པ་ན། ཀྱེ་མ་གཞན་གྱི་གནས་སྤོ་འགྱུར་ཉིད་དོ་ཟེར། ད་རང་གི་ཁྱིམ་ཚང་གི་རྩིག་པའི་གི་སྦུག་དེ་ན་སྒྲིབ་ཅིང་འདུག་སོགས་ནས་འཇིགས་སྐྲག་དང་ཞེད་སྣང་མཐོང་དང་མཐོང་བཞིན་པའི་སྐབས་ལ། ད་ཁྱེད་རང་ཞེད་སྣང་དང་དངངས་སྐྲག་བྱེད་དགོས་མ་རེད། དེ་འདྲའི་འདི་ན་ས་ཆ་འདི་ན་རྩིག་པའི་ཕུག་འདི་ན་གླང་ཆེན་ཡོད་མ་རེད་ཟེར་ནས་ཁོ་ལབ་བསྡད་ན། རེད་བ། དེ་འདྲའི་བྱས་ནས་ཁོ་གི་སྒྲིབ་ཅིང་འཇིགས་པ་དེ་ཕར་དོགས་པ་དེ་ཕར་ས་ཁ་བྱས་བསྡད་ན། ས་དེ་ཟེར་བ་རེད་བ། དོགས་པ་དེ་ཕར་དོགས་པ་རྣམ་རྟོག་དེ་ཕར་ས་ཁ་བྱས་ན་ས་གི་རེད་པས་ཟེར་ནས་ས་གི་མ་རེད་ཟེར། རེད་བ། ས་དེ་སྒྲིབ་ཅིང་འཇིགས་པ་བོ་སྤོང་བར་བྱེད་པ་ན། དེ་འདྲའི་བྱས་ནས་ཕ་རོལ་པོའི་གི་གང་ཟག་དེའི་སྒྲིབ་ཅིང་འཇིགས་པ་དེ་སྤོང་བ་བཟོ་ཐུབ་ཀྱི་རེད་པས། དེ་འདྲའི་སྤོང་བར་བྱེད་པ་སྤོང་བ་བཟོ་ཟེར་བ་ནི་ཀྱེ་མ་ཟེར། ཨ་ནི་འཇིག་རྟེན་ནང་ལ་ཡང་འཇིག་རྟེན་གཞན་གྱི་གནས་སྤོ་འགྱུར་ཟེར། ཀྱེ་མ་འཇིག་རྟེན་གཞན་དུ་གཞན་གད་མོ་ཤོར་ཡ་རེད་བ་ཟེར་ལ། ཞེ་སྡང་གནས་སྤོ་ཟེར་དེ་དེ་བདག་ཉིད་རེད་འདུག་བ་དེ། གད་མོ་ཤོར་སྐད་ཆ། གཞན་གྱི་གནས་སྤོ་ཟེར་ན་ག་རེ། གཞན་གད་མོ་ཤོར་ཡ་གི་བདག་ཉིད། རེད་བ། དེ་འདྲའི་སྐད་ཆ་བཤད་བསྡད་ན་གཞན་གད་མོ་ཤོར་བསྡད་ཡ་གི་གནས་ཚུལ་ཅིག་རེད་ཡང་དགོས་ཟེར་ལ། དེ་ནང་བཞིན་ད་གིན་ཁྱེད་ལ་སྐད་ཆ་བཤད་བསྡད་ཡ་དེ་རེད་ཟེར་ནས་ཧ་ཅང་ཐལ་བ་བཏང་རེད། ད་ང་ཚོ་འདི་སྐབས་སུ་གཙོ་བོ་བསམ་བློ་གཏོང་གི་ཡ་གཅིག་དེ། ད་བདག་ཏུ་གདགས་གཞི་ཕུང་པོ་དང་དེ་ལ་བརྟེན་ནས་བཏགས་པའི་གང་ཟག་ཟེར་ཏེ། གདགས་གཞི་བཏགས་གཞི་ག་དེ།